ཞོགས་ཀས་ཀྱི་ཁོ་ཧྥི་དེ་ང་ཚོ་དུས་ཚོད་ཤེས་ར་མི་འདུག་ཨ་ནི་གང་ནས་མ་ཁ་པར་བཏང་ནས་ཁོ་ཧྥི་གི་གྲ་སྒྲིག་བྱས་ནས་བཞག་རོགས་བྱེད་ལ་ཡིན་པ། སོ་བོད་རྒྱལ་ལོ། ཨ་ནི་མ་ལེའོ་ད་ཁོ་ཧྥི་བཏུང་ཆོག་ཆོག་བྱས་ཨ་ནི་བཏུང་ནས་ཤ་རྒྱ་དྲན་ར། ད་ལྟ་བུམ་ཆེན་གྱི་ལའི་དེ་དུས་རེད་ད་ལྟ། དུས་ཚོད་ཉུང་དྲགས་པ་ཡིན་ན་ཡང་གཉིད་ཀྱི་དུས་ཚོད། ངེད་གཉིད་སྐྱིད་པོ་ཞེ་པོ་ཁུག་འདུག་ར། དེ་ཅི་བསྟན་ས་གནས་རྩ་ཆེན་པོ་ར་ཁྱད་པར་འདུག་ད། ནི་དོན་དག་བོད་ག་ཡ་ལ་པི་ལེ་སི་དེ་ཨ་ནི་ཨེ་ནར་ཇི། ཨེ་ནར་ཇི་དེ་དཔེ་པོ་སི་ཊིབ་ཨེ་ནར་ཇི་འདུག་ཨ། རེད་རེད་རེད་རེད། ད་ད་ལྟ་གནས་ཚུལ་གོ་ཡ་འདྲ་བོ་བྱེད་ཁ་སང་གོ་ཡ་འདྲ་བོ་བྱེད་པ་ཡིན་ན། ད་ལོ་ཡང་དགུན་ཁ་གོང་ས་མཆོག་རྡོ་རྗེ་གདན་ལ་ཆིབས་བསྒྱུར་གནང་གི་རེད་ལབ་ནས་ཁ་སང་གནས་ཚུལ་དེ་གོ་སོང་། གནས་ཚུལ་དེ་བརྟན་པོ་ཞེ་པོ་ཅིག་རྩ་ནས་གོ་སོང་ཟེར་བ། བྱས་ཙང་རྡོ་རྗེ་གདན་ལ་ཕེབས་མཁན་ཡོད་ན་ད་ལྟ་ནས་ཅིག་གྲ་སྒྲིག་འདྲ་བོ་འདྲ་གནང་ན་འགྲིག་གི་རེད་ཞུ་ཡ་ཡིན། གོང་ས་མཆོག་ཕེབས་ཡ་རེད་པ་ཁ་སང་དགེ་བཤེས་ལགས་གསུངས་སོང་། ཨ་ནི་ཡང་དཀའ་ངལ་དེ་འཕྲད་ཀྱི་རེད་བ། སྔོན་མ་ནང་བཞིན་རྒྱ་གར་དེ་ཚོས་ཀྱི་ཁང་གླ་སྤར་ཡ་དང་དེ་འདྲས། ད་ལྟ་ངའི་ངོ་ཤེས་པ་ཅིག་གི་ནང་དེ་ད་ལྟ་ནས་ཁང་གླ་སྤར་གྱི་ཡིན་ན་ནི་ཉག་ག་ཉོག་ག་བཟོས་འགོ་ཚུགས་ཚར་གྱི་འདུག་རྒྱ་གར་དེ་ཚོ་ཁ་ལ་འོ་ད་ཁ་ཏིག་ཤ་ཉེ་འགྲོ་ཅིག་ཆགས་ཀྱི་འདུག་ར། ཡིན་ནའི་ཁོང་ཚོ་ག་ཚོད་མ་རབས་བཤད་ནའི་སོ་སོའི་གི་མི་ཚེ་ཡར་རྒྱས་འགྲོ་ཡ་མེད་སྐྱོ་ར། ད་དུས་ཚོད་ཐུང་ཐུང་ཅིག་ནང་ལ་དངུལ་ག་ཚོད་མང་པོ་ཟ་ཐུབ་ཐུབ་ཟ་ཡ་ཞིག་འདུག་ཡ། འདི་གི་ཅིག་ཕུགས་ལ་ཞེ་དྲག་མ་ཕན་པ་བྱས། ཨ་ནི་ཁྱུག་སི་ང་ཕན་སྐྱོར་འདི་གའི་དངུལ་འདི་ལག་པ་ལ་མ་བསྟན་ནས་རྫོགས་འགྲོ་ནས་ད་སྤྲང་པོ་འགྲོ་བསྡད་ཀྱི་འདུག་སོ་སོའི་རྒྱལ་ཁབ་ལ། ད་འདི་བྱེད་སྟངས་འདི་རུ་དངོས་གནས་བྱས་ན་ང་འདྲ་བོ་ཅིག་ཡིན་ན་ང་འདྲ་བོ་ཅིག་ལ་དཔེར་ན་ཤི་ཤི་ན་རྡོ་རྗེ་གདན་ལ་ཁང་པ་འདྲ་བོ་ཅིག་ཡོད་པ་ཆ་བཞག་ན་ངེད་ཀྱི་འོ་ད་དེ་འདྲའི་དུས་ཚོད་གོང་ས་མཆོག་སླེབས་ཤི་ལ་ང་ལ་ངེད་ཀྱི་གང་མང་མང་གི་པེ་ཤ་བཟོས་ཡི་བསམ་བློ་བཏང་གི་མ་རེད་བ། ཡང་དྲང་པོ་བཤད་ན་ཚུར་འདྲ་བོ་ཅིག་ཡིན་པ་ཡིན་ན། གོང་ས་མཆོག་ཆིབས་བསྒྱུར་གནང་དུས་ཙམ་པ་ལ་མི་ཅིག་དཔལ་འབྱོར་གྱི་གནས་སྟངས་འདྲ་མིན་སྣ་ཚོགས་དེ་ལ་ཡོང་གི་རེད། ཨ་ནི་ཁ་ཤས་དཔལ་འབྱོར་རྐྱེན་གྱིས་གོང་ས་མཆོག་གི་བཀའ་དབང་དེ་ཚོ་ཞུ་ག་ཡོང་མ་ཐུབ་ན་སེམས་པ་སྐྱོ་བོ་རང་ཡང་། ཨ་དེ་འདྲའི་གི་དམིགས་བསལ་གྱི་གོང་དེ་འདྲའི་སྤར་བྱེད་ས་མ་རེད་བ། རང་ཡང་། ནི་དེ་རྒྱ་གར་དེ་ཚོ་བྱེད་སྟངས་དཔེ་སྡུག་ཅག་འདུག་ཨ། གོང་ཧོན་ཐོ་རེ་ཁར་སྤར་གྱི་འདུག་ཨ། ད་འདི་ད་ལོ་ཡི་ཏན་ཏན་ཡིན་དགོས། ང་སྔོན་མ་ཁོང་ཚོ་ལས་ཡང་དཀའ་ངལ་བྱུང་རྒྱུ་དེ་འདྲ་བྱུང་མཐོང་སོང་བ། ལས་ལ་ཡི་དེ་སྐར་མ་ལ་ཡི་དེ་མ་རབས་བཤད་མཁན་དེ་ཚོ་ལ་ཏག་ཏག་སྐར་མ་གི་གཟབ་གཟབ་དུས་ཚོད་ལ་ཏག་ཏག་ཞུ་གི་འདུག་ཨ། སྔོན་མ་ལོ་དེ་འདྲའི་བྱུང་རྒྱུ་བརྗོད་ར་དེ་འདྲ་ཡང་དངུལ་གྱི་ཐོག་ནས་མ་རབས་བཤད་རྒྱུ་རྒྱ་གར་དེ་ཚོ་གི། ང་ད་ལོ་ཡང་ད་དུང་མ་རབས་བཤད་ཀྱི་འདུག་ནང་པ་ནི་ནང་པ་ཁ་ནས་ནང་པ་ཡིན་ལབ་ཀྱི་འདུག་ར། ཡིན་ནའི་ནང་པ་རང་ད་ཡིན་ས་མ་རེད། ནང་པ་དངོས་གནས་ཡིན་ན་ང་ཚོ་ལ་དྭགས་དེ་བ་ལ་ནང་པ་དེ་ཚོ་མི་དེ་འདྲའི་གནས་མཇལ་ལ་སླེབས་ན་ཟ་བཏུང་བཞུགས་ལ་ནི་བས་ཁོ་ར་ག་ལ་བར་སོ་སོའི་སེམས་པ་གཏིང་ནས་སྦྱིན་པ་བཏང་གི་འདུག་ཨ། ད་དེ་རྒྱ་གར་དེ་ཚོ་ཁ་ནས་ནང་པ་ཡིན་ལབ་ཀྱི་འདུག་གོང་ས་མཆོག་ཕེབས་ཀྱི་གོང་ས་མཆོག་གི་མཚན་དང་བཀའ་དབང་གི་དུས་ཚོད་དེ་བེད་སྤྱོད་བཏང་ནས་ནི་བི་ཛི་ནེ་སི་བཟོ་གི་འདུག་ཚོང་ཆགས་ཀྱི་འདུག་ཨ། ཚོང་ལམ་འགྲོ་ཡག་པོ་ཡོང་གི་མ་རེད། ཁྱོག་སོང་ང་ལམ་འགྲོ་ཡོང་ནས་རྗེས་མ་ཕྱི་ལ་ཕན་གི་མ་རེད་ལ་ཁ་ལ་འོང་རེད། ཕིའུ་ཅར་ལ་ཕན་གི་མ་རེད་ལ་བརྗོད་ར། ད་འདོད་སོ་སོ་ཁང་པ་ཆེན་པོ་ཅིག་གི་སྦྱིན་བདག་བྱས་སོ་སོའི་ནང་བསྡད་ས་དེ་སྤྲང་པོ་ནང་བཞིན་བསྡད་ཀྱི་འདུག་གཟི་ཡོད་ཀྱི་རྡོ་རྗེ་དང་ཕན་ངེས་དེ་ཚོ། ས་ལ་ཉལ་ཡ་དེ་ངས་སྡུག་ཅག་ལབ་ནས་ཡིན་ནའི་ཉལ་སྟངས་བརྗོད་ར་ཚོ་བོ་ཞུ་ཉན་གྱི་འདུག་འདྲ་འདྲ་བོ་རེད་ད། ད་ཡང་ང་ཚོ་མེ་ཏོག་མེ་ཏོག་རྫུན་མ། མེ་ཏོག་རྫུན་མ། Namaste, good morning. མེ་ཏོག་མེ་ཏོག་གཞན་པ་བྱེད་དེ་མེ་ཏོག་ཚང་མ་བསྟན། དེ་ལ། སེར་པོ། དམར་པོ། དམར་པོ་དེ་ཁྱེད་རང་ལེན་པོ་རེད། དམར་པོ། འདི། ཨ་ནི་དེ་དེ་ཅན། འདི་མེ་ཏོག་ཡིན་བསམ་ནས། Smile. Smile করতে হবে। མ་རེད། རྫོགས་ད་དཀའ་བ་ཞིག་ལགས་སོ། ཨ་ནི་ད་རྡ་རམ་ས་ལ་ལ་གོང་ས་མཆོག་གི་གསུང་ཆོས་ཞུ་བ་ནས་གནང་མཁན་ཕེབས་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། བྱིན་རླབས་ཆེན་པོ་འདི་ཨ་ནི་སོ་སོ་ལ་ཐོབ་པའི་གི་ སྨོན་ལམ་ཡོད། ཨ་ནི་དེ་རིང་ལྷག་དཀར། དེ་རིང་ལྷག་དཀར་རེད་པས། སང་ཉིན་རེད་པས། ཧ་མ་སོང་། དེ་རིང་དངོས་གནས། དེ་རིང་ལྷག་དཀར། ལྷག་དཀར་བཟང་། གོང་ས་མཆོག་གི་སྐུའི་བླ་གཟའ། ཨ་ནི་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་ཀྱི་ཉི་མ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སྒོར་གཞས་འཁྲབ་རོགས་གནང་། ཨ་སྒོར་གཞས་སྦྱང་གི་སྦྱང་གི་སྦྱང་གི། སྦྱང་གི་འདུག་ད་སྦྱང་ཡ་ཡོད་རེད། ཨ་ནི་མཆོད་པ་མཆོད་རོགས་གནང་། ཨ་ནི་བོད་ཡིག་སྦྱང་རོགས་གནང་། ངའི་བུ་མོ་སྦྱང་ཡ་ཐབས་ཤེས་བཏང་གི་འདུག་ཨ། ཨ་ནི་བོད་སྐད་ནང་བཀའ་མོལ་གནང་རོགས་གནང་། ཨ་ནི་གལ་ཆེ་ཤོས་དེ་སེམས་གཏིང་ལ་བོད་པ་ཡིན་བསམ་ནས་སྤོབས་པ་དེ་ཡོད་པ་གནང་རོགས་གནང་། རེད་བ། ཨོ་ཨིན་ཇི་ནང་ལ་ག་རེ་ལབ་ཀྱི་རེད། I'm proud to be a Tibetan. བོད་རྒྱལ་ལོ། བོད་རྒྱལ་ལོ། འོ་འདི་རེད་བ། ཨ་ནི་དེ་ནས་ཧ་ཅང་གི་གལ་ཆེན་པོ་ཅིག་འདི་རེད་བ། ལྷག་དཀར་ཉིན་མོ་རྟག་པ་ལ་ང་ཚོ་བོད་རང་དབང་རང་བཙན་ཆེད་དུ་དཀའ་ལས་རྒྱག་གི་ཡོད་པ་དེ་གལ་ཆེན་པོ་ཡིན་པ་དྲན་གསོ་ཐུབ་དགོས་དེ་རེད། ཨ་ནི་ last ཁ་སང་ཧ་མ། ཁ་སང་། ཁ་སང་ང་ཚོ་རྒན་ལགས་ཐུག་སོང་། ཨ་ནི་རྒན་ལགས་ང་ཚོ་ལ་sins ཨ་ནི་ unsins སྡིག་པ་དང་དགེ་བ་སྐོར་ལ་གསུངས་སོང་བས། ཨོ་གསུངས་སོང་། ཨ་ནི་man soll das folgen und als Erinnerung nicht. ཨོ་རེད། ཨ་ནི་ལྷག་དཀར་ལབ་ཡ་དེ་ལས་སྡིག་པ་བཅུ་དགེ་བ་བཅུ་དང་མི་དགེ་བ་བཅུ་ཐོག་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ལ་སྐུ་ངོ་གིས། ད་ཆ་ན་ན་ཁ་སང་ང་ཚོ་དགེ་བཤེས་ལགས་ཀྱིས་ཧ་ལས་པའི་གི་བཀའ་མོལ་སྤུས་དག་གནང་སོང་བ། རྡོ་རྗེ་གདན་ལ་ང་ཚོའི་པར་དེ་ཕ་གིར་བླུགས་ཡོད། ངའི་དེབ་ནང་བླུགས་ཡོད་ཨ། ཨ་ནི་དགེ་བཤེས་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། ཨ་ནི་དགེ་སློང་པ་དགེ་སློང་མ་ཡོངས་སུ་གྱུར་པ་ལ་ཨ་ནི་ང་ཚོའི་གི་སྐྱབས་གནས་ཆགས་དུས་ཙམ་པ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡིན། ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་སྐྱབས་གནས་ཁྱེད་རང་རྣམ་པ་རེད་ཤག་ཨ་ནི་ཐུགས་རྗེ་ཆེ་ཞུ་ཡིན། རྒན་ལགས་རྣམ་པ་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་སྐྱབས་གནང་མཁན་རེད་ཤག་ཨ་ནི་མི་སྐྱ་ནང་ལོགས་ལ་མི་ག་ལ་གང་འཚམ་ཅིག་ཡོད། ཨ་ནི་མི་ལུས་རིན་པོ་ཆེ་ཐོབ་ནས་ལས་ཀ་ཡག་པོ་བྱེད་མཁན་ཁོང་རྣམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡིན། ཨ་ནི་ཐུགས་རྗེ་ཆེ། Never forget, we are Tibetans, proud to be Tibetans. Und བོད་རྒྱལ་ལོ། आपने कैसे भैया, हम तो बस मंदिर तक जाना है। नहीं, मंदिर तक तो। ཀོ་ཏྲ་ནས་མར་ཐོན་ད་ཨོ་ཏོ་སྒུག་དང་ཡ། ཨ་ནི་དགོན་པ་བར་དུ་སྐར་མ་5་གི་ལམ་ཁ་ར། ཨ་འདི་ལ་ཨོ་ཏོ་ལ་ཞོན་དགོས་དེ། ད་ཡང་སྐར་མ་5་རྗེས་གོམ་པ་རྒྱབ་བཅུག་མིན་ད། ད་ང་ལ་ལྟ་ན་ཨིན་ཇི་རེད། ཨིན་ཇི་རེད་ལབ་ཀྱི་ར། གོམ་པ་རྒྱབ་བཅུག་མ་ལབ་ཀྱི་ར། བསམ་ཡག་པོ་བཏང་ན་ཨིན་ཇི་དེ་ཚོ་གོམ་པ་ཡག་ག་རྒྱག་དགོས་ར། ཀི་ལོ་མི་ཊར་ག་ཚོད་ག་ཚོད་འགྲོ་གི་རེད་ཉི་མ་ཉི་མ་ལ། དེ་ག་ལ་རུག་ས་རྒྱབ་ན་ཁྱེད་འགྲོ་གི་རེད། ང་ཚོ་ད་ཁྱེད་ཀོ་ཆི་མ་རེད་ལབ་ཀྱི་དེ་ཊུ་རི་སི་མང་པོ་ཞིག་འདུག་ཨ། ཕ་གིར་ད་ད་པ་སི། ཊུ་རི་སི་པ་སི་རེད། མ་རེད། རིན་ཆེན། མཐོང་ཚར་བ་ལ། Good morning. མི་མང་རུ་མང་རུ་འགྲོ། Hello. Good morning. ཨ་དེ་རེད། རྣམ་རྒྱལ་གྲྭ་ཚང་། ཨིན་ཅེ་ལ། ཨོ་ཀེ། རྣམ་པ་ཚོ་གཟིགས་ཀྱི་འདུག་ཨ། Thank you. Hi. ལ་ལ་ཡ་པར་སོང་ཡ། हाँ। कितना गर्मी है ना? अरे लोग ऐसा ऐसा देता है, क्या करें? लेके जाऊं? माँ को उन्हें खींचे लगते नहीं। मेरे पास तो है ना। एक ले लो ना, बोनी करो। नहीं, है ना मेरे पास। अगर बोझ ले लो, ले लो। नहीं, नहीं, मेरे पास है। ओके, अभी हमें अंदर जाना है, हमारा भगवान के पास। ठीक है, बाद में मिलेगा छोटू। बाय। ཞིམ་པོ་འདུག་འདི་དཔེ་ཡག་པོ་འདུག་མངར་མོ། Daughter, daughter, sister love song. Bye bye. Bye bye बोलो। यूट्यूब चलता है इनका चैनल। यूट्यूब चलता है। देखना है? चैनल देखना है? देखिए, मेरे चैनल सब्सक्राइब करा दें। अरे वाह। Very nice. You want eat? Puri jalebi? हाँ, नहीं। ले। नहीं। मामा। मम्मा, मम्मा, मम्मा। Amma fragt die Inder, wofür das gut ist. सेहत के लिए अच्छा है ना? कैसा अच्छा है? बहुत अच्छा है। For what? यहाँ देखिए, बोलिए, यहाँ देखिए। सेहत के लिए गैस जो पेट में बनाता है ना, उसके लिए नहीं बनाने देगा। किडनी उडनी जो फेल होता है, इसके लिए बहुत फायदेमंद है। और स्किन। पेट के लिए बहुत फायदेमंद है। बुखार उखार में, ये सब में बहुत क्लीन करता है। हाँ। और आप है? क्या जी? आप है? हाँ, हम हैं। आप कौन है? आपका नाम? प्रेमचंद। शुभ नाम? प्रेमचंद कुमार। प्रेमचंद। कुमार। गया में। बोध गया में। टेम्पल का सामने में है। यहाँ पे coconut stand. Come and drink it. Okay. Okay भैया, हमें यहाँ पे एक ऑफिस में जाना है, फिर मिलेगा। हाँ, बाय। ད་ང་ཚོ་གནམ་གྲུ་ཅིག་གི་ཅིག་ཏོག་འགྲོ་ཡ། ཁ་ཅིག་འདི་ནས་ནས་གཏོར་བཞག་ན་ཏག་ཏག་ཡིན་པ་ཡ། ང་ལོ་དེ་གའི་མི་ཧ་གོ་གོ་མ་ར་ནི། དེ་གའི་གཏོར་མེད་ཨ། ཁ་སང་ད་དེ་གའི་གཏོར་བ་ཚེ། གང་ལྟར་ཡོང་ངེས་ན་གནམ་གཤིས་ཡིན་ཆའོ་དུ་ད་ཆའོ་ན་ནས་འཇར་འདི་གའི་ད་འདི་བ་ལས། ཧ་ལས་པ་ཚ་བོ་འདུག་ཧ་ལས་པ་ཚ་བོ་འདུག་དེ་ལ། འདི་ཡོད་ན་མེད་ན་ཧ་མ་ས་བ་ཡ། अरे भैया, आप कैसा है जी? मैं एकदम बढ़िया हूँ। नमस्ते। आप कैसे हैं? ठीक हूँ। नमस्ते। मेरे बेटी है। नमस्ते, नमस्ते, नमस्ते। मेरे बेटी। हाँ जी। आपको जल्दी है ना अभी? फोन कर रहा है ना? ठीक है, देख सकता है आप? हाँ, हाँ, बोलिए। हाँ, देखिए, देखिए। हाँ जी, लेते जाओ। हाँ। हाँ। Welcome to Bodh Gaya. རྡོ་རྗེ་གདན། ས་གནས་རྩ་ཆེན་པོ། འོ་འདི་རེད། ད་ད་ལྟ་རྒན་ལགས་རྐང་གཅིག་རང་གཅིག་འདུག་དེ་ལ། ཨ་ནི་ནམ་རྒྱུན་ཡིན་ན་དེ་དེ་ཚོ་ཚང་མ་ཕུལ་རེད། སྐུ་ཕྱྭ་ཕུལ་མཁན་དཔེ་མང་པོ་ཡོད། དེ་ལ་ཁ་ཅིག་ནས་མ། ད་ལྟ་རྡ་རམ་ས་ལ་ནས་དགེ་བཤེས་མ་གསུམ་རེ་བཞི་རེ་ཅིག་བྱས་དེ་ནས་བཀའ་བརྒྱུད་དགོན་པ་ནས་རྒན་ལགས་ཀྱིས་ད་ག་རང་ལ་སྐུ་ཕྱྭ་ཕུལ་འགྲོ་གི་ཡོད་ད།